བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་29དང་། ཕྱི་ལོ་2020ལོའི་ཟླ་བ་5པའི་ཚེས་21། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་། པཎ་ཆེན་རིན་པོ་ཆེ་མཆོག་སློབ་སྦྱོང་མཐར་ཕྱིན་ནས་ད་ཆ་ལས་གནས་ལ་ཞུགས་ཡོད་ཚུལ་རྒྱ་ནག་གཞུང་ནས་བརྗོད་པ་དང་། གནད་དོན་འདིའི་ཐད་དཔལ་ལྡན་སྲིད་སྐྱོང་མཆོག་གིས་གལ་ཏེ་རྒྱ་ནག་གཞུང་གིས་བཤད་པ་དེ་བདེན་པ་ཡིན་ན། འཛམ་གླིང་མི་མང་ལ་དག་སྐྱེལ་བྱེད་དགོས་པ་གསུངས་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ཛ་དྲག་ངལ་སེལ་ཚོགས་ཆུང་གིས་དྲ་རྒྱ་གསར་པ་དབུ་འབྱེད་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་དྲ་ཐོག་བརྒྱུད་བལ་ཡུལ་ནང་གི་བོད་པའི་སློབ་གྲྭ་ཁག་གི་འགན་འཛིན་དང་ལྷན་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། སློབ་གཉེར་བ་ཆུང་ཆུང་ཚོར་ཕ་མས་རང་ཁྱིམ་ནས་རོགས་སྐྱོར་གནང་ཕྱོགས་སྐོར། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་འོག་བ་རོ་ཌ་མཐོ་སློབ་ཀྱི་སློབ་མ་རྣམས་རྡ་སར་བདེ་འབྱོར་བྱུང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་ནས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སློབ་སྦྱོང་མཐར་ཕྱིན་ནས་ད་ཆ་ལས་གནས་ལ་ཞུགས་ཡོད་ཚུལ་བརྗོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་གལ་ཏེ་རྒྱ་ནག་གཞུང་གིས་བཤད་པ་དེ་བདེན་པ་ཡིན་ན། འཛམ་གླིང་མི་མང་ལ་དག་སྐྱེལ་བྱེད་དགོས་པ་གསུངས་འདུག་གནས་ཚུལ་འདིའི་སྐོར་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་བྱེད་ཀྱི་རེད། ད་ནས་མི་ལོ་25གོང་ཏག་ཏག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་ཕྱག་རྟགས་བསྩལ་བའི་ལོ་6ཅན་གྱི་བུ་ཕ་མ་དང་མཉམ་དུ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པ་ནས་བཟུང་དུས་ད་ལྟ་ཡང་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། དེ་ཙམ་དུ་མ་ཟད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ཚབ་ཏུ། རྒྱ་ནག་གཞུང་རང་ངོས་ནས་རྒྱལ་མཚན་ནོར་བུ་ཟེར་བ་ཞིག་པཎ་ཆེན་སྐུ་ཕྲེང་11པར་བསྐོ་བཞག་བྱས་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་17རེས་གཟའ་ཉི་མའི་ཉིན་རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ནང་མི་རྣམས་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་25ཧྲིལ་པོ་འཁོར་བའི་དུས་ཚིགས་དང་བསྟུན། བོད་མིའི་སྒྲིག་འཛུགས་གཙོ་བོར་གྱུར་པའི་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་མི་མང་། ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་དང་། གཞན་ཡང་རྒྱལ་ཁབ་རིམ་པའི་གྲོས་ཚོགས་འཐུས་མི་རྣམ་པས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་གང་དུ་བཞུགས་ཡོད་མེད་དང་། གནས་སྟངས་ཇི་ཡིན་ཁ་གསལ་བཟོ་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་འདུག་གནས་ཚུལ་འདིའི་ཁྲོད་ཉེ་དུས་རེས་གཟའ་མིག་དམར་ཉིན་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་སྐུ་ཞབས་ཀྲའོ་ལི་ཅན་གྱིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཆུང་བྱིས་པའི་སྐབས་ནས་བྱིས་པ་གཞན་དང་གཅིག་མཚུངས་ལྟར་གཞུང་གི་རིན་མེད་ཤེས་ཡོན་གྱི་གོ་སྐབས་ཆ་ཚང་ཐོབ་ཡོད་ཚུལ་དང་། དེ་རྗེས་སློབ་མཐར་སོན་ནས་ད་ཆ་ཕྱག་ལས་གནང་གི་ཡོད་ཚུལ་བརྗོད་པ་མ་ཟད། ཁོང་དང་ཁོང་གི་ནང་མི་རྣམས་ཀྱིས་ཕྱིའི་སུན་གཙེར་མེད་པར་ཞི་བདེ་བག་ཕེབས་ངང་མི་ཚེ་སྐྱེལ་འདོད་བྱེད་བཞིན་ཡོད་ཚུལ། རྒྱ་ནག་གཞུང་གིས་དེ་སྔའི་བཤད་པའི་སྐད་ཆ་དེ་རང་བསྐྱར་ལྡབ་བྱས་པ་མ་གཏོགས་རྒྱས་བཤད་གང་ཡང་བྱས་མེད་པ་རེད། དེར་བརྟེན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་བཤད་པ་ལྟར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཡིན་པ་དང་མི་སེར་དཀྱུས་མའི་འཚོ་བ་སྐྱེལ་བཞིན་ཡོད་ན། ང་ཚོར་གནས་ཚུལ་གསལ་སྟོན་བྱེད་དགོས། ཁོང་གི་ཞལ་རས་མཇལ་བཅུག་དགོས་ཞེས་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། རྒྱ་ནག་གཞུང་གིས་བཤད་པའི་སྐད་ཆ་དེ་ནི་འགན་འཁུར་མེད་པའི་སྐད་ཆ་ཙམ་དུ་མ་ཟད། དངོས་ཡོད་གནས་ཚུལ་དང་མི་མཐུན་པ་ཞིག་རེད་ཅེས་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། ད་འདི་ཉེ་ཆར་འདི་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་སྐུ་ཞབས་ཛའོ་ལིན་ཅན་ཁོ་རང་གིས་ཡང་ད་རྒྱལ་སྤྱིའི་གསར་འགོད་པ་དེ་འདྲའི་མང་པོའི་མདུན་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ལ་གསལ་བཤད་ཅིག་བྱས་ཡོད་རེད། དེ་ཡང་གང་ཡིན་ཟེར་ན་ད་ལྟ་བར་དུ་བོད་དེ་གསལ་བཤད་ཤུགས་ཆེན་པོ་ཅིག་བྱུང་ཡོད་མ་རེད་དེ། ད་ལྟའི་ཆ་དེ་ཡིན་པ་རེད་ཟེར་ན་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། བོད་མིའི་སྒྲིག་འཛུགས་རེད། དེ་འདྲའི་གི་ཐོག་ནས་གནོན་ཤུགས་མང་པོ་ཞིག་སྤྲད་རྗེས་ད་ལྟའི་དེ་ཁོང་ཚོས་ལན་ཅིག་ཕུལ་ཡོད་རེད། ཡིན་ན་ལན་འདི་བུ་ལ་ད་ཁོ་རང་ཚོ་གི་མགྲིན་ཚབ་པས་ག་རེ་ལབ་ཡོད་རེད་ཟེར་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ཨ་ནི་ད་ཅིག་མཐོ་སློབ་ཐོན་ཡོད་པ་དང་ལས་ཀ་བྱེད་ཀྱི་ཡོད་པ་དང་དེ་དང་མཉམ་པོ་ཁོ་རང་དང་ཁོ་རང་གི་ཕ་མ་ཚོ་ཡིན་པ་རེད་ན་ཅིག་ཟང་ངེ་ཟིང་ངེ་དང་ཨ་ནི་སུན་གཙེར་མ་ཡོང་བའི་ཆེད་དུ་ཁེར་རྐྱང་ལ་འདུག་བཞག་ན་ཡག་པོ་འདུག་ཅེས་ཕྱི་ལ་འབྲེལ་བ་བྱས་འདོད་པ་བྱེད་ཀྱི་མི་འདུག་ཅེས་འདི་ལབ་ཡོད་རེད། ད་འདི་ང་ཚོས་དཔྱད་པ་བྱས་ཡོང་དུས་ཙམ་པ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དེའི་ལན་འདི་རྒྱལ་སྤྱིའི་གསར་འགོད་པའི་མདུན་ལ་ལན་འདི་འདི་འདྲའི་གི་ལན་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ལན་འདེབས་ཚུལ་ལྡན་གྱི་ལན་ཅིག་ཆགས་ཀྱི་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་དང་ཁ་བྲལ་བྱས་དེ་གཡོལ་བའི་ཐབས་ཤེས་རང་འདུག་ཆགས་བསྡད་ཀྱི་ཡོད་རེད། འདི་གང་ཡིན་ཟེར་ན་གལ་སྲིད་ཆུང་སྲིད་རིན་པོ་ཆེ་ད་ད་ལྟ་སྔར་ནས་འཛིན་བཟུང་བྱས་རྗེས་ད་ལོ་25འཁོར་འགྲོ་གི། ལོ་25ཟེར་དུས་ཙམ་པ་མིའི་མི་ཚེ་ནང་ལོགས་ནས་ཉུང་ཉུང་ཞིག་གས་མ་རེད། དེ་དཔེ་ཚབས་ཆེན་པོ་ཅིག་རེད། རྒྱལ་སྤྱིའི་གི་ཁྲིམས་དང་སྤུ་གུའི་ཁྲིམས་དང་ཆོས་དད་རང་དབང་ཐོག་ནས་འགལ་འགྲོ་གི་ཡོད་རེད། ད་གལ་སྲིད་ཁོ་རང་བདེ་པོ་ཡིན་པ་དང་དེ་འདྲ་ཕྱག་ལས་དེ་འདྲ་གནང་གི་ཡོད་པ་རེད་ན་རྒྱ་ནག་སྲིད་གཞུང་ཐོག་ནས་མར་གནས་ཚུལ་ཚང་མ་གསལ་བཤད་བྱེད་དགོས་རེད་བསམ་གི་མར་སྟོན་དགོས་རེད་བསམ་གི་འདུག་དེ་འདྲ་སྦས་སྐུང་བྱེད་དགོས་ཡ་གལ་གྱི་ཡོད་མ་རེད། དེ་ཡང་དེ་འདྲའི་གནས་ཚུལ་སྦས་པ་ལས་རྒྱ་ནག་སྲིད་གཞུང་ཐོག་ནས་ཨ་ནི་ཆུང་སྲིད་རིན་པོ་ཆེ་ག་པར་བཞུགས་ཡོད་མེད་དང་དེ་ཚོ་ཚང་མ་གསལ་བཤད་བྱས། དེའི་སྒང་ལ་རྦད་དེ་ཨ་ནི་ཁོ་རང་ཅིག་གློད་གྲོལ་ཅིག་བཏང་ཐུབ་པ་འདྲ་ཅིག་ན་རྒྱལ་སྤྱི་རེད། ཨ་ནི་ནང་པའི་གི་མི་སྣ་ཁག་རེད། དེ་ནི་བོད་པ་ཚོ་ཚང་མས་ཡིན་པར་བྱས་ན་རྒྱ་ནག་སྲིད་གཞུང་ལ་ཡིད་ཆེས་ཅིག་དང་བློ་གཏད་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་འདུག་དེའི་ཐོག་ནས་ཡིན་པར་བྱས་ན་བོད་རྒྱ་ཞི་མོལ་ཐོག་ལ་ཡིན་པར་བྱས་ན་ཕན་ཐོགས་ཅིག་བྱུང་ཆགས་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ཨ་རིའི་གྲོས་ཚོགས་ནང་གི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་མང་གཙོ་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་། ལས་དོན་ཚོགས་ཆུང་གི་ཚོགས་གཞོན་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་པི་ཡོ་མཆོག་རྣམ་གཉིས་ཀྱིས་ཀྱང་བསྒྲགས་གཏམ་ཞིག་སྤེལ་གནང་སྟེ། རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་ལྷན་རྒྱས་ས་གནས་གང་དུ་བཀག་ཉར་བྱས་ཡོད་པ་དང་། གནས་སྟངས་ཇི་ཡིན་ངེས་པར་དུ་གསལ་བཤད་བྱེད་དགོས་པ་མ་ཟད། ཁོང་རྣམ་པ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་འདུག་རིང་མིན་ཕྱི་ཟླ་5་པའི་ཚེས་པ་25་ཉིན་པཎ་ཆེན་རིན་པོ་ཆེའི་གནད་དོན་དང་འབྲེལ། སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་སུད་སི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་བགྲོ་གླེང་ལས་རིམ་ཞིག་གནང་གཏན་འཁེལ་ཡོད་པ་དང་། བརྗོད་གཞི་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་ཐོབ་ཆེད་རྒྱལ་སྤྱིའི་རྒྱབ་སྐྱོར་གྱི་གལ་གནད་ཅིག་རེད་འདུག་བགྲོ་གླེང་ལས་རིམ་དེ་སུད་སི་ཇི་ནི་ཝའི་ཕྱི་དྲོ་ཆུ་ཚོད་2་དང་ཕྱེད་ཀ་ནས་3་དང་ཕྱེད་ཀ་བར་དང་། རྒྱ་གར་གྱི་ཕྱི་དྲོ་ཆུ་ཚོད་6་པ་ནས་7་པ་བར། འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དྲ་རྒྱའི་བརྒྱུད་ནས་ཐད་ཀར་རྒྱང་སྲིང་གནང་རྒྱུ་ཡིན་པ་རེད། ལས་རིམ་འདིའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་འབྱེད་གསུང་བཤད་གནང་རྒྱུ་དང་། བགྲོ་གླེང་ནང་མཉམ་ཞུགས་གནང་མཁན་རྣམས་ནི། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་། སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས། སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས། དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཧྥར་སི་ལགས་བཅས་གཏན་འཁེལ་འདུག་དེ་རིང་རེས་གཟའ་ཕུར་བུ་ཉིན་བོད་མིའི་སྒྲིག་འཛུགས་ཀྱིས་ཝུ་ཧན་ཏོག་དབྱིབས་གཉན་རིམས་ཛ་དྲག་ངལ་སེལ་ཆེད་ཚོགས་ཆུང་གི་དྲ་རྒྱ་གསར་པ་ཞིག་དབུ་འབྱེད་གནང་ཡོད་པ་རེད། དྲ་རྒྱ་འདི་བཞིན་བོད་སྐད་དང་དབྱིན་ཇིའི་སྐད་གཉིས་ཀའི་ནང་བཟོ་གནང་བ་འདུག་དྲ་རྒྱ་འདི་བཞིན་བོད་མིའི་སྒྲིག་འཛུགས་ནས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གལ་ཆེའི་བཀོད་ཁྱབ་དང་ལམ་སྟོན་རིགས་དང་གསལ་བསྒྲགས་རིགས་མི་མང་ལ་གཟིགས་བདེའི་སླད་འདོན་སྤེལ་གནང་ས་ཞིག་རེད་འདུག་པ་མ་ཟད། ད་ལྟའི་ཛ་དྲག་དུས་སྐབས་འདིར་ནང་སེམས་ཁམས་ཀྱི་དཀའ་ངལ་དང་ཕྱི་ཡི་འགྲོ་འདུག་སྤྱོད་གསུམ་གྱི་མཐུན་རྐྱེན་དཀའ་ངལ་འཕྲད་མཁན་རིགས་ལ་སློབ་གསོ་ལམ་སྟོན་དང་རམ་འདེགས་དགོས་ཚེ་འབྲེལ་གཏུག་ཞུ་སའི་མཚན་གཞུང་དང་ལྷག་པར་དུ་ཏོག་དབྱིབས་གཉན་རིམས་ཛ་དྲག་གནས་ཚུལ་རིགས་བྱུང་སྐབས་འབྲེལ་བ་བྱེད་སའི་ཁ་བྱང་ཡང་ཆ་ཚང་བཀོད་འདུག་ད་རིང་སྤྱི་ཟླ་5་པའི་ཚེས་21་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དྲ་ཐོག་བརྒྱུད་བལ་ཡུལ་ནང་གི་བོད་པའི་སློབ་གྲྭ་ཁག་གི་འགན་འཛིན་དང་ལྷན་སློབ་ཁྲིད་གནང་ཕྱོགས་ཀྱི་གནས་སྟངས་རྒྱུས་ལོན་གནང་ཡོད་པ་རེད། ཚོགས་འདུའི་ཐོག་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་། དྲུང་ཆེ་ཀརྨ་སེང་གེ་ལགས་རྣམ་གཉིས་ཀྱིས་གཙོས་འབྲེལ་ཡོད་ཚན་པ་སོ་སོའི་འགན་འཛིན་རྣམས་དབུ་བཞུགས་ཐོག་བལ་ཡུལ་ཁུལ་གྱི་བོད་པའི་སློབ་གྲྭ་ཁག་དགུ་ཡི་སློབ་སྤྱི་དང་དགེ་ཆེ། གཞན་ཡང་འགན་འཛིན་རྣམས་དང་ལྷན་དེང་སྐབས་མི་ཚོགས་མང་པོའི་འདུ་འཛོམས་རིགས་དང་ཕྱིར་སྐྱོད་མི་ཆོག་པའི་བཀའ་རྒྱའི་འོག་སློབ་གྲྭ་རྣམས་སྒོ་རྒྱག་རྒྱུ་བྱུང་རྗེས་སློབ་ཕྲུག་རྣམས་ལ་སློབ་ཁྲིད་ཐབས་ལམ་གང་འདྲ་གནང་བཞིན་པའི་གནས་སྟངས་སྐོར་དྲ་ཐོག་ལམ་ནས་ཚོགས་འདུ་བསྐོང་གནང་ཡོད་པ་རེད། ཚོགས་འདུའི་ཐོག་ཏོག་དབྱིབས་གཉན་རིམས་19་ལ་བརྟེན་ནས་བལ་ཡུལ་ནང་དུ་ཐེམ་སྤང་བཀའ་རྒྱ་བཏང་ནས་ཟླ་བ་3་ལྷག་ཕྱིན་ཡོད་པ་དང་། དུས་ཡུན་འདིའི་རིང་སློབ་གྲྭ་རྣམས་སྒོ་བརྒྱབ་ཡོད་སྟབས། སློབ་ཕྲུག་ཚོས་ཤེས་ཡོན་ལ་འཐུས་ཤོར་མི་འགྲོ་བའི་ཆེད་དུ་སློབ་ཁྲིད་ཐབས་ལམ་ཇི་དགེ་ཐོག་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། སློབ་གྲྭ་སོ་སོའི་སྐུ་ཚབ་སློབ་སྤྱི་དང་དགེ་ཆེས་ས་གནས་ཀྱི་གནས་སྟངས་ལ་གཞིགས་ནས་སློབ་ཁྲིད་གང་འདྲ་གནང་བཞིན་པ་དང་། ད་ག་ནང་བཞིན་བལ་ཡུལ་ནང་དྲ་རྒྱ་མཐུན་རྐྱེན་ཞན་པའི་དབང་གིས་དྲ་ལམ་སློབ་ཁྲིད་ཐབས་ལམ་ཐོག་དཀའ་ངལ་འཕྲད་བཞིན་པ་སོགས་ཀྱི་གནས་སྟངས་སྐོར་ལ་ངོ་སྤྲོད་ཞུས་ཡོད་པ་རེད། ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཀྱིས་བལ་ཡུལ་གྱི་གནས་སྟངས་དཀའ་སེལ་སླད་ཤེས་རིག་ལས་ཁུངས་ནས་མཐུན་འགྱུར་རམ་འདེགས་གང་འདྲ་གནང་རྒྱུའི་འཆར་གཞིའི་སྐོར་འདི་ལྟར་གསུངས་གནང་ཡོད། དེ་གོ་བསྡུར་དེ་ད་ལྷུག་པོ་ཞེ་པོ་བྱུང་སོང་། ཁོང་བཀའ་བློན་མཆོག་ནས་ད་སྤྱི་ཡོངས་ཀྱི་སློབ་གྲྭ་ཁག་གི་ནང་ལ་ཅིག་སློབ་ཁྲིད་བྱེད་ཕྱོགས་རེད། ད་ལྟའི་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་རེད། དེ་ག་ནང་བཞིན་ཅིག་འཕྲོད་བསྟེན་གྱི་ཐོག་ལ་སྤུ་གུ་དང་ཕ་མའི་ངོས་ནས་ཅིག་ཐུགས་སྣང་གནང་དགོས་ཡ་རེད། དེ་འདྲའི་གི་བཀའ་སློབ་ཟབ་རྒྱས་ཅིག་ད་རིང་པ་དྲ་རྒྱའི་ཐོག་ནས་སློབ་གྲྭའི་འགན་འཛིན་ཚོ་ལ་དེ་འདྲས་གནང་ཐུབ་པ་བྱུང་ཡོད་རེད། སློབ་གྲྭ་སོ་སོ་གི་འགན་འཛིན་དང་ད་ཅིག་ག་རེ་ཟེར་སློབ་སྤྱི་གི་ངོས་ནས་སློབ་གྲྭ་སོ་སོ་ནང་ལ་དཀའ་ངལ་འདྲ་བོ་ག་རེ་ཡོད་མེད། ང་ཚོ་ཤེས་རིག་ལས་ཁུངས་ཀྱིས་ག་རེ་བྱེད་ཐུབ་ཡ་ཡོད་མེད། བོད་མིའི་སྒྲིག་འཛུགས་ཀྱིས་གང་གི་བྱེད་ཐུབ་ཡ་ཡོད་རེད། སློབ་གྲྭ་སོ་སོ་གིས་ག་རེ་བྱེད་ཐུབ་ཡ་ཡོད་མེད། དེ་འདྲའི་ང་ཚོ་གོ་བསྡུར་མང་པོ་ཅིག་ཞུ་ཡ་གི་གོ་སྐབས་བྱུང་སོང་། འདི་ནང་ལ་གཙོ་བོ་ཅིག་ད་ཁོང་ཚོ་འདི་རེད་ཤག་ད་ལྟ་དཀའ་ངལ་ཆེ་ཤོས་འདི་ད་ང་ཚོ་ད་ལྟ་བལ་ཡུལ་ནང་ལ་ཁོ་རང་ཚོ་གི་ཅིག་གི་དགེ་རྒན་དང་སློབ་གྲྭའི་གི་འགན་འཁྱེར་བྱས་བྱས་ད་དྲ་རྒྱའི་ཐོག་ནས་སྤུ་གུ་ཚོ་ལ་མར་སློབ་ཁྲིད་གནང་ཡ་གི་དེ་འདྲའི་འབད་བརྩོན་འདི་བྱེད་བསྡད་ཀྱི་འདུག་སློབ་གྲྭ་མང་པོ་ཞིག་ནང་ལ། ད་དེ་ཡིན་ནའི་ཅིག་དྲ་རྒྱའི་གི་ཅིག་ཕ་གི་ལ་ཨིན་ཊར་ནེཊ་གི་འགྲོ་སོང་གཙོས་པའི་དང་དེ་ག་ནང་བཞིན་ད་གློག་གི་མཐུན་རྐྱེན་མེད་པ་དང་ལྷག་པར་དུ་ཅིག་མཐའ་མཚམས་ཁག་གི་སློབ་ཕྲུག་ཚོ་ལ་ད་དྲ་རྒྱའི་གི་དཀའ་ངལ་ཡོད་པ་དང་དེ་འདྲའི་ ད་དཀའ་ངལ་མང་ཆེ་འདྲ་བོ་ཅིག་དེ་འདྲ་མང་པོ་ཞུས་བསྡད་ཀྱི་འདུག་དེ་འདྲའི་ཐོག་ལ་ཡང་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ད་ཅིག་དགེ་རྒན་ཚོ་གི་དྲ་རྒྱའི་གི་ཐོག་ལ་ཨ་ནི་ཅིག་ད་ཅིག་དྲ་རྒྱའི་གི་འགྲོ་སོང་ཐོག་ལ་མཐུན་འགྱུར་གནང་ཡ་བཟོ་འདྲ་བོ་དང་དེ་འདྲའི་ང་ཚོ་རོགས་ཚོགས་ཁག་ལ་དེ་འདྲའི་ང་ཚོ་འཆར་གཞི་ཕུལ་ཞུས་ཡོད་རེད། ད་ཨ་ནི་དེ་འདུག་ཙང་ནས་མ་འོངས་པ་ལ་ཡིན་ན་ཡང་དེ་འདྲའི་གི་དཀའ་ངལ་སེལ་ཐབས་ཐོག་ལ་ང་ཚོ་ག་འདྲ་བྱས་འདུག་དེ་ང་ཚོ་ད་རེས་ཀྱི་ད་ལྟ་ཚོགས་འདུ་གི་ཐོག་ལ་གོ་བསྡུར་བྱུང་བ་དེ་ཚོ་བསྐྱར་དུ་ཨ་ནི་ང་ཚོ་གོང་བཀའ་བློན་དབུ་བཞུགས་ཐོག་ལ་འབྲེལ་ཡོད་ཚོ་འཛོམས་བྱས་ནས་བསྐྱར་དུ་གོ་བསྡུར་ཞུ་གི་ཡིན། རྩ་བའི་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ད་ལྟ་རྒྱ་གར་ནང་གི་སློབ་གྲྭ་དང་དེ་འདྲའི་ཐོག་ལ་ང་ཚོ་དྲ་ཐོག་ནས་ཚོགས་འདུ་ཚོགས་ཡ་རིམ་པས་བང་བསྒྲིགས་ཞུས་ཡོད། ད་རེས་དང་པོ་དེ་ད་བལ་ཡུལ་ནང་ལ་ང་ཚོ་ཅིག་དཀའ་ངལ་དང་དེ་ཚོ་དུས་རྒྱུན་དུ་ཅིག་ཞེ་པོ་ཅིག་ང་ཚོ་བསྙབ་ཐུབ་ཀྱི་མེད་དུས་ཙང་ནས་ད་རེས་ཐེངས་དང་པོ་དེ་ང་ཚོ་བལ་ཡུལ་ནང་གི་སློབ་གྲྭ་ཁག་དེ་འདྲའི་གོ་སྒྲིག་དྲ་ཐོག་གི་ཚོགས་འདུ་དེ་གོ་སྒྲིག་ཞུས་པ་ཡིན་ཞེས་ཞུ་ཡིན། ཏོག་དབྱིབས་གཉན་རིམས་རྐྱེན་པས་སྒོ་རྒྱ་བསྡམས་པའི་དུས་སྐབས་སུ་སློབ་ཕྲུག་རྣམས་རང་ཁྱིམ་ནས་སློབ་སྦྱོང་མུ་མཐུད་གནང་ཐབས་བཟོ་ཆེད་དུ་ཟླ་བ་སྔོན་མའི་འགོ་སྟོད་ནས་བཟུང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བོད་པའི་སློབ་གྲྭ་ཁག་གསུམ་གྱི་དགེ་རྒན་ཉམས་མྱོང་ཅན་རྣམས་ཀྱི་མཐུན་འགྱུར་འོག་དྲ་ཐོག་སློབ་ཁྲིད་འགོ་འཛུགས་ཞུས་པ་དང་། གཟའ་འཁོར་འདི་ཡང་ཤེས་རིག་ལས་ཁུངས་ནས་སྔོན་འགྲོའི་སློབ་ཕྲུག་དང་གཞི་རིམ་འོག་མའི་སློབ་ཕྲུག་ཕ་མ་རྣམས་ཀྱི་ཆེད་དུ་བོད་ཀྱི་བརྙན་འཕྲིན་བརྒྱུད་སློབ་ཚན་ཁག་ཞིག་འགོ་འཛུགས་ཞུ་རྒྱུ་རེད་འདུག་དེ་ཡང་ཕ་མ་རྣམས་ནས་སོ་སོའི་ཕྲུ་གུ་ཡི་ཤེས་ཡོན་ཐོག་འགན་འཁུར་ཆེ་བཞེས་དགོས་པར་སོང་། ཕྲུ་གུ་རང་ཁྱིམ་ནས་སློབ་སྦྱོང་བྱེད་སྐབས་ཕ་མས་རྒྱབ་སྐྱོར་དང་ལམ་སྟོན་སོགས་ལ་དམིགས་ནས་འགོ་འཛུགས་ཞུས་པ་ཞིག་རེད་འདུག་གཞན་ཡང་ཕ་མས་ཉིན་ལྟར་སོ་སོའི་ཕྲུ་གུར་བྱེད་སྒོ་འདྲ་མིན་བཀོད་སྒྲིག་དང་སློབ་སྦྱོང་གི་གོམས་གཤིས་བསྐྲུན་རྒྱུ། ད་ག་ནང་བཞིན་སློབ་གཉེར་སྐབས་ཉེན་ཁ་དང་ལེན་གྱི་བློ་སྟོབས་སྤེལ་རྒྱུ། འགན་འཁྲི་གི་སེམས་འཆང་རྒྱུ། ལས་དོན་གང་ལའང་བདག་དབང་གི་བསམ་བློ་སྐྱེ་རྒྱུ་སོགས་ཕ་མ་རྣམས་ནས་ཅི་ནས་ཀྱང་དོ་ཁུར་གནང་དགོས་པའི་རེ་སྐུལ་གནང་ཡོད་པ་རེད། བརྙན་འཕྲིན་འདི་དག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ངོ་དེབ་དང་ཡུ་ཊུབ་ཁག་ནས་ཕབ་ལེན་དང་གསན་གཟིགས་གནང་ཐུབ་པ་ཡོད། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་རྐྱེན་པས་རྒྱ་གར་རྒྱལ་ཡོངས་ཐེམ་སྤང་བཀའ་རྒྱ་བསྡམས་པར་བརྟེན། རྒྱ་གར་ནུབ་ཕྱོགས་གུ་ཇི་རཱཏ་གྲོང་ཁྱེར་ཝ་དོ་ད་རའི་མཐོ་སློབ་ཏུ་སློབ་གཉེར་གནང་བཞིན་པའི་བོད་རིགས་སློབ་མ་གྲངས་93མཐོ་སློབ་ཀྱི་སྡོད་ཁང་དུ་གནས་སྡོད་བྱེད་བཞིན་ཡོད་ཀྱང་། མཐོ་སློབ་དེ་དག་སྒོ་དབྱེ་ཟུར་འཇོག་ཁང་དུ་བེད་སྤྱོད་བྱེད་རྒྱུ་ཡིན་སྟབས། སློབ་མ་རྣམས་སྡོད་ཁང་ནས་ཐོན་དགོས་པའི་བཀའ་བཏང་ཡོད་པ་རེད། དེར་བརྟེན་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་འོག་ཕྱི་ཚེས་10ཉིན་སློབ་མ་གྲངས་29རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དང་། ཕྱི་ཚེས་12ཉིན་སློབ་མ་གྲངས་གཉིས་མན་སྤར་གཞིས་ཆགས་དང་། ཕྱི་ཚེས་17ཉིན་ལ་དྭགས་ནས་ཡིན་པའི་བོད་རིགས་སློབ་མ་གྲངས་10། ཕྱི་ཚེས་18ཉིན་ལྡི་ལིར་སློབ་མའི་གྲངས་བཞི། ཕྱོགས་མཚུངས་སློབ་མ་གྲངས་27ཨ་རུ་ན་ཅལ་མངའ་སྡེའི་བོད་མི་གཞིས་ཆགས་བཅས་སོ་སོར་རང་གནས་སུ་འབྱོར་ཐུབ་པ་བྱུང་ཡོད་པ་རེད། དེ་ཡང་སློབ་མ་རྣམས་ཀྱི་འགྲིམ་འགྲུལ་འགྲོ་གྲོན་སོགས་བོད་མིའི་སྒྲིག་འཛུགས་ནས་གནང་ཡོད་པ་རེད། ཐེངས་འདིར་ཕྱི་ཚེས་19ཉིན་བ་རོ་ཌར་བོད་རིགས་སློབ་མ་གྲངས་15བཞུགས་སྒར་རྡ་སའི་ཉེ་འཁྲིས་སུ་རྟེན་གཞི་བྱས་པའི་ཤེས་རབ་དགའ་ཚལ་སློབ་གླིང་གི་སྒོ་དབྱེ་ཟུར་འཇོག་ཁང་དུ་བདེ་འཇགས་ངང་འབྱོར་ཐུབ་པ་བྱུང་ཡོད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས། ད་ག་ནང་བཞིན་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སོགས་ཆེད་ཕེབས་ཀྱིས་སློབ་མ་རྣམས་ལ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ལམ་སྟོན་གནང་ཡོད་པ་རེད། དེ་ཡང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་སློབ་མ་རྣམས་ལ་ཏོག་དབྱིབས་གཉན་རིམས་འདི་ཡི་རྐྱེན་པས་སེམས་ངལ་མ་བྱས་པར་སློབ་སྦྱོང་ལ་མུ་མཐུད་འབད་བརྩོན་གནང་དགོས་སྐོར་སོགས་གསུངས་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།